སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་གི་སློབ་ཚན་འདི་ག་རེ་རེད་ཟེར་ན། ང་རང་ཚོ་ནང་ཆས་ཀྱི་སྐོར་ནས་དངོས་པོ་གལ་ཆེ་བ་ཁ་ཤས་ཅིག་གི་མིང་མར་བསླབ་ཡག་བྱས། དེ་ཟེར། ནང་ཆས་སྐོར། ནང་ཆས་སྐོར། ན་ང་ནང་། ཆ་ས་ཆས། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ནང་ཆས་སྐོར། ད་དང་པོ་དེ་ལ་ཉ་ལ་ཉལ། ཁ་ར་བཏགས་ཁྲ་གི་གུ་ཁྲི། ཉལ་ཁྲི། ཉ་ལ་ཉལ། ཁ་ར་བཏགས་ཁྲ་གི་གུ་ཁྲི། ཉལ་ཁྲི། ཉ་ལ་ཉལ། ཆ་ས་ཆས། ཉལ་ཆས། ཉ་ལ་ཉལ། ཆ་ས་ཆས། ཉལ་ཆས། ས་ང་བཏགས་སྔ་ས་སྔས། མ་འོ་ག་ན་རོ་མགོ། སྔས་མགོ། ས་ང་བཏགས་སྔ་ས་སྔས། མ་འོ་ག་ན་རོ་མགོ། སྔས་མགོ། ཁ། ག་འོ་ད་ན་གདན། ཁ་གདན། ཁ། ག་འོ་ད་ན་གདན། ཁ་གདན། ཅ་ན་རོ་ཅོ་ག་ཅོག་ཙ་འགྲེང་བུ་ཙེ། ཅོག་ཙེ། ཅ་ན་རོ་ཅོ་ག་ཅོག་ཙ་འགྲེང་བུ་ཙེ། ཅོག་ཙེ། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་བ་རྐུབ། བ་འོ་ཀ་ཡ་བཏགས་ཀྱ་ག་ཀྱག་རྐུབ་བཀྱག་ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་བ་རྐུབ། བ་འོ་ཀ་ཡ་བཏགས་ཀྱ་ག་ཀྱག་རྐུབ་བཀྱག་ཆ། ས་ག་བཏགས་སྒ་མ་སྒམ། ཆ་སྒམ། ཆ། ས་ག་བཏགས་སྒ་མ་སྒམ། ཆ་སྒམ། ག་ན་རོ་གོ་ས་གོས། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། གོས་སྒྲོམ། ག་ན་རོ་གོ་ས་གོས། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། གོས་སྒྲོམ། ག་ན་རོ་གོ་ས་གོས། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། གོས་སྒྲོམ། གོས་སྒྲོམ། ཉ་ལ་ཉལ། ག་འོ་ད་ན་གདན། ཉལ་གདན། ཉ་ལ་ཉལ། ག་འོ་ད་ན་གདན། ཉལ་གདན། ཕ་ན་རོ་ཕོ། ཁ་འགྲེང་བུ་ཁེ་བ་ས་ཁེབས། ཕོ་ཁེབས། ཕ་ན་རོ་ཕོ། ཁ་འགྲེང་བུ་ཁེ་བ་ས་ཁེབས། ཕོ་ཁེབས། ཀ་པ་ལ་གི་གུ་ལི། ཀམ་པ་ལི། ཀ་པ་ལ་གི་གུ་ལི། ཀམ་པ་ལི། ས་ང་བཏགས་སྔ་ས་སྔས། ཤ་ཞབས་ཀྱུ་ཤུ་བ་ཤུབས། སྔས་ཤུབས། ས་ང་བཏགས་སྔ་ས་སྔས། ཤ་ཞབས་ཀྱུ་ཤུ་བ་ཤུབས། སྔས་ཤུབས། འོ་ཡ། འདུག་བྱས། ད་ལྟ་སྦྱོར་ཀློག་དང་བསྡུས་ཀློག་མཉམ་དུ་འདུག་སྦྱངས་པ་བྱས། ད་ང་ཚོ་འདི་ནས་མར་རེ་རེ་བྱས་བྱས་བསྡུས་ཀློག་བརྒྱབ་བྱས་ཀློག་ཡག་ཡིན་ད། དང་པོ་དེ། ནང་ཆས་སྐོར། ནང་ཆས་སྐོར། ཉལ་ཁྲི། ཉལ་ཆས། སྔས་མགོ། ཁ་གདན། ཅོག་ཙེ། རྐུབ་བཀྱག་ཆ་སྒམ། གོས་སྒྲོམ། ཉལ་གདན། ཕོ་ཁེབས། ཀམ་པ་ལི། སྔས་ཤུབས། འོ་ཡ། ད་དེ་གས་བྱས། དེ་རིང་སློབ་ཚན་འདི་འོ་འདུག་བྱས། འདིའི་ནང་ལོགས་ནས་ང་ཚོ་ནང་ཆས་ཀྱི་སྐོར་དེ་གས་དེ་དེ་ནས་རོབ་ཙམ་ཤེས་ཀྱི་རེད། ད་དུང་འདི་ལས་མང་ང་མང་པོ་ཡོད་རེད། བྱས་ཙང་འདི་གས་དེ་ང་ཚོས་སྡེ་ཚན་ཕྱེ་བ་བྱས་བྱས། ཡང་དེའི་རྗེས་ལ་ཡང་སྡེ་ཚན་གཞན་པ་ཅིག་ཡང་ནང་ཆས་ཡིན་པ་ཁ་ཤས་ཡང་སྡེ་ཚན་གཞན་པ་ཅིག་ནང་ནས་བསླབ་ཡག་བྱས། དེ་རིང་འོ་དེ་འདྲ་ཟིན། བཀྲ་ཤིས་བདེ་ལེགས།